Guys, welcome back. ག་འདྲ་ཡིན་གྱི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་ད་རིང་གི་ངེད་ཀྱི་ལྟད་མོ་དམིགས་བསལ་ཅིག་བཟོས་བསམ་སོང་། ཨ་འདི་ག་རེ་སྐོར་ལ་རེད་ལབ་ན། བོད་ནང་ལ་ཉེ་ཆར་ད་ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་ནས་ཨ་ནི་གནོད་སྐྱོན་མང་པོ་དཔེ་བྱུང་ཡོད་རེད། མི་ཡང་མང་པོ་གྲོངས་ཡོད་རེད། འདི་ལས་མང་ང་ད་མི་ཌིས་པི་ལེ་སི་ལབ་ད་མི་ནང་མེད་ནས་ལྷག་བསྡད་ཀྱི་ཡོད། གྲངས་ཀ་འགྲོ་ལབ་ན་མི་འདུག་ད། ད་ལྟ་བར་དུ་126། ད་གྲོངས་མཁན་126ལས་འདུག་ར། ཡིན་ནའི་ད་འདི་ལས་མང་ང་ཆགས་ཡོད་རེད་བ། ནེ་ཝ་ནང་ལོགས་ལ་ད་ནེ་ཝ་ད་མི་སྟོན་གྱི་འདུག་ཁོང་ཚོས་རེ་སི་ཀིའུ་ཨོ་པ་རེ་ཤན་བྱེད་ཀྱི་འདུག་དེ་ནང་ལོགས་མི་337ལྷག་ཅིག་ཨ་ནི་མི་རོགས་པ་བྱེད་ཐུབ་འདུག་ར། ཡིན་ནའི་ནེ་པར་ད་ཁོང་ཚོ་མང་ཆེ་ར། ཨ་ནི་ཌིས་པི་ལེ་སི་ད་ག་ལབ་རེད། མི་ལ་གནོད་སྐྱོན་བྱུང་ས་ཡོད་ར། མི་སྟོང་ཕྲག་50ལས་ལྷག་ག་རེད་ཤག་ར། ས་ཡོམ་འདི་གི་ད་ཤུགས་ཆེ་ཆུང་བརྗོད་ར། ད་མེག་ནི་ཊུཌ་ག་ཚོད་རེད་ཤག་ལབ་ན། 6.8། ཨ་ནི་6.8ལབ་དུས་སྤྱིར་བཏང་ནས་ཨར་ཐི་ཀུ་ཝེག་ང་ཚོ་མེ་ཇར་བྱེད་ར། ཆུ་དང་ལི་ཀུའིཌ་དེ་ཚོ་མེ་ཇར་བྱེད་ན་ང་ཚོས་ལི་ཊར་ལབ་ཡོད། ང་ཚོས་ལི་ཊར་ནང་ཚད་ཀྱི་ཧོན་ལོ། ད་ས་ཡོམ་དེ་ཚོ་ཚད་རྒྱག་ལ་མི་འདུག་ཨ་ནི་ཚིག་ཐ་སྙད་བེད་སྤྱོད་བྱས་ཏེ་ག་ལབ་རེད། མེག་ནི་ཊུཌ་ལབ་ར། མེག་ནི་ཊུཌ་དེ་6.8ལབ་དུས་མི་འདུག་ད་འདི་ཤུགས་ཆེན་པོ་ཨོ་ད་ཤུགས་ཆེན་པོ་རེད་ད། ཨོ་ཤུགས་ཆེན་པོ་རེད་ཡ། སྔོན་མ་ང་ཚོ་བལ་ཡུལ་ལ་འདི་2015ལ་བལ་ཡུལ་སྤྱི་ཟླ་4པ་ལ་ས་ཡོམ་བརྒྱབ་འདི་7.8རེད་ར། འོན་འདི་ང་ཚོ་ག་ཚོད་མི་མང་པོ་གནོད་སྐྱོན་བྱས་སོང་ར། ད་འོན་འདི་ད་རིང་ངས་ཌེ་ཊ་འགྲོ་ལབ་ན་ད་མི་མདོར་བསྡུས་རུ་ཞུས་ན་འོན་འགྲོ་རེད་ཤག་ར། མི་འདི་ནང་ལོགས་ནས་ད་ས་བ་ལ་འདི་ད་ཁང་པ་མང་པོ་ཞིག་ལུས་ཡོད་ར། ད་འདི་ནང་ལོགས་བ་ལ་ལྷག་བསྡད་རྒྱུ་མི་ཡོད་ར། ད་མི་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་ར། ད་མ་ཉན་ནས་ཡོད་ར། སྟོན་མ་ཐུབ། འདི་སྒང་ལ་གནམ་གཤིས་དཔེ་གྲང་མོ་ཆགས་ས། ད་ལབ་ཡ་བྱས་ན་ཌིག་རི་མི་འདུག་མའི་ནས་10ནས་15བར་དུ་ལབ་ཡོད་ད། ད་དེ་འདྲའི་ཆགས་ཡོད། དེ་འདྲའི་གྲང་མོ་རེད་ད། ང་ཚོ་ད་ཌིག་རི་15དང་10བར་དུ་སླེབས་ན་བི་ག་འདྲའི་འཁྱག་རི་ཐེབས་འདུག་ཨ་ནི་ཁོ་ཚོ་ད་དེ་འདྲའི་གྲང་མོ་རེད། འདི་བང་རེ་སི་ཀིའུ་བྱེད་དགོས་རེད། ཨ་ནི་དཔེ་ཁག་པོ་ཆགས་བསྡད་ཤག་ར། ཨ་ནི་ཁ་སང་ནས་ང་བསམ་དེ་གི་མ་ལ་བི་ཟི་རོ་ཆགས། ཨ་ནི་ཁྱེད་ལབ་ཡ་རག་མ་སོང་ར། ཨ་ནི་ཚང་མ་ལ་ད་ག་ལབ་ར་ད་གདུང་སེམས་མཉམ་སྐྱེད་ཆེད་དུ་ད་ང་ཚོ་ཞལ་འདོན་སྐྱོར་ཡ་ཡིན་ན་རེད། མ་ཎི་བགྲང་ཡ་ཡིན་ན་རེད། ད་ང་ད་དམིགས་བསལ་གྱི་ཁ་སང་དེ་ལ་སྐུ་མདུན་གྱིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ང་ཚོ་གི་སྨོན་ལམ་ཚོགས་ཡོད་རེད་ར། འདི་མི་ད་གནོད་སྐྱོན་བྱུང་བ་ཚང་མ་ལ་སྨོན་ལམ་དམིགས་བསལ་གྱི་ཚོགས་ཡོད་རེད། འདི་དང་འདི་ནང་བཞིན་ས་ཆ་ག་བ་ག་ས་ལ་སྨོན་ལམ་དང་འདི་ཚོགས་འདུག་ར། འདི་ང་ཚོ་བྱས་གལ་ཆེན་པོ་རེད། ཨ་ནི་ཡ་ང་རང་ངོས་ནས་ད་གང་ཐུབ་ཐུབ་ཀྱི་སྨོན་ལམ་ག་རེ་རྒྱག་ཡ་ཡིན་ན་རེད། མ་ཎི་བགྲང་ཡ་ཡིན་ན་རེད། ཞལ་འདོན་སྐྱོར་ཡ་ཡིན་ན་ག་རེ་ཡིན་ན་ད་བྱེད་འདོད། ད་ང་ཚོ་དངོས་སུ་ཕར་འགྲོ་ནས་རོགས་པ་བྱེད་ཡ་དེ་འདྲ་ད་ཡོང་མ་རེད། ད་དོ་བདག་སོ་སོ་སུ་ད་ཕར་ལ་ས་གནས་ལ་སུ་ཡོད་མེད་ཡོང་དེ་ཚོ་གི་བྱེད་དེ་བྱེད་བཞིན་པ་རེད་ཤག་ར། ད་འདི་གསར་འགྱུར་ནིའུ་སི་ལབ་ན་ད་ག་རང་རེད་ཤག་ར། ཨ་ནི་ཁྱོད་ཚོ་བི་ཌི་ཡོ་འདི་མིན་ཏེ་མཐའ་མ་བར་དུ་ལྟ་རོགས་བྱ་ལོ། མཐའ་མ་འདི་ལ་ཡང་ང་གསལ་བསྒྲགས་གལ་ཆེན་པོ་ཅིག་ལབ་ཡ་ཡོད། ཨ་ནི་འདི་ཡང་ཏིས་བྲོ་བ་ཆེན་པོ་འགྲོ་འབྱོར་ད། So anyways དུས་ཚོད་འཕྲོ་བརླག་མ་བཏང་ནས་ངས་བི་ཌི་ཡོ་འདི་ཨ་ནི་འགོ་བཙུགས་དགོས་ར། ད་ངས་ཀྱི་ད་རིང་བི་ཌི་ཡོ་འདི་ལ་ག་རེ་ལབ་བསམ་ཟེར་ན། ས་ཡོམ་འདི་རྒྱག་ཡ་གི་རྒྱུ་མཚན་ག་རེ། ད་ས་ཡོམ་རྒྱག་ཡ་གི་རྒྱུ་མཚན་བརྗོད་ར། འདི་མི་མང་པོ་ཅིག་གིས་ད་ཤེས་ཀྱི་མེད་ས་རེད་ར། ས་ཡོམ་ལབ་དེ་ག་ཅི་ནས་རྒྱག་ཡོད་མེད། ཨ་ནི་སྤྱིར་བཏང་ནས་ཧི་མ་ལ་ཡ་ག་ཅིག་ས་ཆ་ཞིག་དང་རི་ཇན་ལབ་ར། ཧི་མ་ལ་ཡན་རི་ཇན་འདི་ལ་ས་ཡོམ་ད་འཛམ་གླིང་ནང་ལོགས་ད་ཆེ་ཤོས་ལབ་མ་ལབ་ན་འགྲིག་གི་མ་རེད། ད་ས་ཡོམ་རྒྱག་ས་གི་ས་ཆ་ཡོད་ར། མང་ཤོས་ས་ཡོམ་མང་པོ་རྒྱག་ཡ་གི་ས་ཆ་འདི་མ་ལབ་ན་འགྲིག་མི་འདུག་ར། ཨ་ནི་འོ་འདི་ག་ཅི་ནས་རེད། ད་ས་ཡོམ་ག་ཅི་ནས་རྒྱག་གི་རེད། ཨ་ནི་མོ་ག་ཅི་ནས་རྒྱག་གི་རེད། ཨ་ནི་འདི་དང་འདི་འདྲ་མ་འོངས་པ་ལ་ག་རེ་བྱུང་རྒྱུ་རེད། དེ་ཚོའི་སྐོར་ལ་ཅིག་བཤད་དགོས་བསམ་ཐོན་དུས་ཞུ་ར། དང་པོ་ད་སྤྱིར་བཏང་ནས་ཧི་མ་ལ་ཡན་རི་ཇན་འདི་ལ་ཨ་ནི་ལོ་ལྟར་རེ་ཞུ་ར། ད་ལོ་ལྟར་གྱི་ཨེ་ཝ་རེཇ་འགྲོ་ཡོད་ར། ཨེ་ཝ་རེཇ་ལ་ས་ཡོམ་མི་འདི་500ཙམ། ད་ཆུང་ཆུང་ཆང་ཆུང་ཆུང་ནས་ཆེན་པོ་བར་ཡོད་ར། ཚང་མ་500ལྷག་ཙམ་ད་རྒྱག་གི་རེད་ད། འདི་རྒྱ་གར་གྱི་ཧི་མ་ལ་ཡའི་ས་ཆ་ཡིན་ན་རེད། བལ་ཡུལ་གྱི་ས་ཆ་ཡིན་ན་རེད། འབྲུག་ཡིན་ན་རེད། ཨ་ནི་བོད་ནང་ལོགས་ད་ཡིན་ཤག་ར། བོད་བྱས་ཨ་ནི་ལ་དྭགས་ཡོད་བྱས། འདི་ཚང་མ་ད་ཧི་མ་ལ་ཡན་རི་ཇན་ཡོད་ར། ད་འདི་ནས་མ་འདི་ཚང་མ་ད་ལ་དྭགས་དེ་མ་ཡང་ཀ་ར་ཀོ་རམ་ལབ་ནས་ཡང་རི་རྒྱུད་གཞན་པ་ཞིག་སླེབས་འགྲོ་ར། ཡིན་ནའི་སྤྱིར་བཏང་ནས་འདི་ཧི་མ་ལ་ཡན་བེལ་ཊི་ཡོད་ར་ཨེ་རི་ཡ། ཨ་ནི་ང་ཚོ་རྒྱ་གར་ལ་ཡིན་ན་བི་ཧར། ཨུ་ཏར་པྲ་དེཤ། ཨ་ནི་ལྡི་ལི་དེ་བ་ལ་མང་ཆེ་འདི་ཤོག་དེ་ཚོ་སླེབས་དོ། 500ཙམ་བྱེད་ཀྱི་རེད་ར། འདི་ལོ་ལྟར་རེ་ཞུ་ར། ད་ས་ཡོམ་འདི་ག་ཅི་ནས་རྒྱག་གི་ཡོད་ལབ་ན་ངས་དེ་ད་དེ་སྟོན་ཞུ་ར། སྔོན་མ་སྔོན་མ་རྒྱ་གར་ལ་ལུང་པ་ཡོད་ར། འདི་རྒྱ་གར་ལུང་པ་འདི་པི་ལེ་ཊི་ཡོད་ར། ད་ང་ཚོ་གི་ཇོ་གྷ་ར་ཕི་ནང་ལབ་ན་མི་འདི་འདི་ཨིན་ཌི་ཡན་པི་ལེ་ཊི་ལབ་ར། ད་ཨིན་ཌི་ཡན་པི་ལེ་ཊི། ཡུ་རེ་ཤི་ཡན་པི་ལེ་ཊི། ཨ་ཧྥི་རི་ཀན་པི་ལེ་ཊི། You know ཨིན་ཌི་ཡན་པི་ལེ་ཊི་པི་ལེ་ཊི་ལབ་ནས་ད་སོ་སོ་ས་ཆ་ང་ཚོ་ཡིན་ད་ལྟ་ཡིན་ན་ཀོན་ཊི་ནེན་ཊི་འགྲོ་ལེ་ར། ད་ཨ་ཧྥི་རི་ཀན་ཀོན་ཊི་ནེན་ཊི། ཨེ་ཤི་ཡན་ཀོན་ཊི་ནེན་ཊི། ཊརམ་ནང་ལོགས་དངོས་གནས་ཚུར་འཛུལ་བ་ན་པི་ལེ་ཊི་པི་ལེ་ཊི་ལབ། ཨ་ཧྥི་རི་ཀན་པི་ལེ་ཊི། ཨིན་ཌི་ཡན་པི་ལེ་ཊི། ཡུ་རེ་ཤི་ཡན་པི་ལེ་ཊི། ད་ང་ཚོ་བོད་འདི་སྔོན་མ་ནས་ང་ཚོ་སྒང་ལ་ཡོད་རེད་ད། ཡིན་ནའི་ཧི་མ་ལ་ཡའི་ཆགས་སྟངས་འདི་ག་རེ་ག་འདྲ་རེད་ལབ་ན་མི་འདི་ཨིན་ཌི་ཡན་ག་ཅིག་པི་ལེ་ཊི་ཅིག་ཡོད་ར། འོ་འདི་ཡ་བ་ནས་ཤིཕ་བྱེད་བྱེད་བྱེད་ད་ལོ་མི་འདི་ད་ག་ལབ་རེད། དུང་ཕྱུར་མང་པོ་གི་སྐད་ཆ་རེད་ཨ། ལོ་ས་ཡ་ས་ཡ་དུང་ཕྱུར་དུང་ཕྱུར་མང་པོའི་སྐད་ཆ་རེད། ཨ་ནི་ཤིཕ་བྱེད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 ་ནས་ཡུ་རེ་ཤི་ཡན་ག་ཅིག་པི་ལེ་ཊི་མཉམ་དུ་ཐུག་རེད་ཡ། ལེན་ཌི་མཱ་སི་གཉིས་མི་འདི་ཐུག་དུས་ཡ་གཅིག་མར་འགྲོ་རེད། གཅིག་མར་འགྲོ་རེད། གཅིག་ཡར་ཐོན་གྱི་རེད་འདུག་སྟེ། འདི་བྱས་ནས་ཡར་ཐོན་གྱི་རེད་ར། དེ་ཡང་ན་ངས་འདི་ན་སྟོན་བཞག་ཡོད་ར། འདི་ན་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད། ཨ་ནི་འོ་འདི་བྱེད་དུས་ཨ་ནི་ཧི་མ་ལ་ཡ་འདི་ད་དཔེ་མཐོ། འཛམ་གླིང་ནང་ལ་ད་ས་ཆ་མཐོ་ཤོས། རི་འདི་ཚོ་ཡིན་ན་འཛམ་གླིང་ནང་ལོགས་མཐོ་ཤོས་ཨ་ནི་འདི་ཆགས་ཡོད་ར། ཡུ་རེ་ཤན་པི་ལེཊ་དང་ཨིན་ཌི་ཡན་པི་ལེཊ་འདི་ཀོ་ལའིཌ་བྱས་ནས། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ལབ་ན་ད་འོ་འདི་ཐུག་དུས་མིན་ཏེ་ཚར་ཚར་ཡོད་མ་རེད། ད་ཐེངས་མ་གཅིག་ཐུག་རེད། ཧི་མ་ལ་ཡ་འདི་ཡར་སྐྱེས་རེད། ཨ་ནི་འདི་བྱུང་རེད། ཨ་ནི་རྫོགས་ཡོད་མ་རེད། ད་ད་དུང་ཡང་ལོ་ནས་ལོ་ཡ་རྒྱ་གར་གྱི་ས་ཆ་ཞིག་དང་པི་ལེཊ་ཅིག་དང་རྒྱ་གར་གྱི་པི་ལེཊ་འདི་གི་ད་དུང་ཡར་ཤིཕ་བྱེད་འདོད་ཡོད་རེད། ད་ཡུ་རེ་ཤན་གྱི་པི་ལེཊ་བརྗོད་ར་འདི་སྒང་ལ་ཡར་ཤིཕ་བྱེད་འདོད་ཡོད་རེད། ད་དུང་འདི་བྱས་ཙང་མིན་ཏེ་ཧི་མ་ལ་ཡ་འདི་ལོ་ནས་ལོ་སེན་ཊི་མི་ཊར་གཅིག་གཅིག་སེན་ཊི་མི་ཊར་གཅིག་གཅིག་མཐོ་རུ་མཐོ་རུ་འགྲོ་གི་རེད། འདི་འདུག་རྩིས་བརྒྱབ་ན་ག་འདྲ་ལབ་ལབ་ན་མིན་ཏེ། ལོ་མི་ལི་ཡན་1་ནང་ལ་ཡོད་ར། 10་ཀི་ལོ་མི་ཊར་མཐོ་རུ་འགྲོ་ར་འདི། ཨ་ནི་འོ་འདི་ཁྱོད་ཚོ་བསམ་སྲིད་རེད། འདི་གི་ད་ཧི་མ་ལ་ཡ་ན་རི་ཆེན་པོ་རི་མཐོ་བོ་ནི་ཡོད་ར། ད་མའུནཊ་ཨེ་ཝ་རེ་སི་རེད། ག་རེ་ཡིན་ན་ད་གངས་ཅན་ལྗོངས་མཁར་ལྷོ་རྩེ་དྷོ་ལ་གི་རི་ག་རེ་ཡིན་ན་ད་འདི་ཚོ་ག་ཚོད་ཆེར་འགྲོ་ལབ་ཡ་ཇོ། འདི་ཚོ་མིན་ཏེ་ཡང་ཆེ་རུ་འགྲོ་ཡ་ཉུང་ཉུང་དཔེ་ཆགས་ཡོད་རེད། ད་སེན་ཊི་མི་ཊར་གཅིག་གཅིག་མཐོ་རུ་འགྲོ་བ་མ་རེད། ད་ཁོ་ཚོ་ཡང་མི་ལི་མི་ཊར་མིན་ཏེ་ཁ་ཤས་ཁ་ཤས་ཆེ་རུ་འགྲོ་གི་རེད། ཨེ་འདྲ་སེན་ཊི་མི་ཊར་གཅིག་གཅིག་གི་ཆེ་རུ་འགྲོ་བ་མ་རེད། ག་ཅི་ལབ་ན་མིན་ཏེ་པི་ལེཊ་ཐུག་དུས་མིན་ཏེ་མཐོ་རུ་གཅིག་པོ་འགྲོ་བ་མ་རེད། ད་ཡང་ང་ཚོ་ཆར་པ་རྒྱག་གི་རེད། གནམ་གཤིས་ག་རེ་ནས་འགྱུར་བ་འགྲོ་གི་རེད། ཨ་ནི་ས་དེ་ཚོ་ཨི་རོ་ཞན་ལབ་ཨིན་ཇི་ནང་ལ་ཡོད་ཨི་རོ་ཞན་ལབ་ཚིག་དེ་ལབ་ར། ཆུ་ང་ཚོ་ས་དེ་སྔོན་མ་ད་སྤུ་ཚང་མ་ལྗང་ཡོད་ཀྱི་རེད་ཡ། ས་དེ་ཚོ་ཆུ་ཡི་དེ་དང་དུས་འོ་འདི་ཚང་མ་རྐྱེན་བྱས་ནས་མིན་ཏེ་ཧེ། ཁ་ཤས་མར་དེད་འགྲོ་གི་རེད། ད་མང་པོ་ཅིག་ཡ། ཆུང་རུ་འགྲོ་གི་རེད། ཆེ་རུ་འགྲོ་འགྲོ་ལ་ཡང་ཆུང་རུ་འགྲོ་གི་རེད། ད་ཨ་ནི་འོ་འདི་གི་ཨི་ཕེག་བྱས་ནས་ཞེ་དྲག་ད་ཁྱད་པར་དེ་ཞེ་དྲག་མཐོང་གི་མ་རེད། ག་ཅི་ལབ་ན་ད་གྷོ་རོཐ་འདི་མིན་ཏེ་ཡོད་ཉུང་ཉུང་ཆགས་ཀྱི་ཡོད་རེད་ཡ། ལོ་གཅིག་ནང་ལ་གྷོ་རོཐ་འདི་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ཝེ་ད་རིང་ཨེན་ཨི་རོ་ཞན་གི་ག་ཅི་ཡོད་ལབ་ན་གྷོ་རོཐ་འདི་ཉུང་རུ་བཏང་གི་རེད། ཡིན་ནའི་ཊེག་ཊོ་ནིག་པི་ལེཊ་ཤིཕ་བྱེད་དགོས་འདི་གི་ཧི་མ་ལ་ཡ་འདི་མཐོ་རུ་བཏང་གི་རེད། ཨ་ནི་ས་ཡོམ་རྒྱག་ཡ་གི་རྒྱུ་མཚན་གཙོ་བོ་ད་ག་རང་རེད། པི་ལེཊ་འདི་ཚོ་ཕར་ཚུར་ཐུག་དུས་ཨ་ནི་གྷོ་རོཐ་བྱེད་དུས་གྷོ་རོཐ་བྱེད་དུས་ཐེངས་མ་གཅིག་རི་ལིས་བྱེད་དགོས་ར། རི་ལིས་བྱེད་ཀྱི་རེད། འདི་ནང་ལོགས་ཀི་རེག་སི་སླེབས་རེད། ཨ་ནི་ག་རེ་ནས་བྱུང་གི་ར། ཨ་ནི་འོ་འདི་བྱུང་དུས་ཨ་ནི་ས་འདི་འགུལ་སྐྱོད་ལངས་ཡ་ཆགས་ཀྱི་རེད། ད་ཤིཕ་བྱ་དུས་ཡ་པི་ལེཊ་འདི་དཔེ་ཨན་སི་ཊེ་བལ་ཡོད་རེད་ནང་ལོགས་ལ་ཡ། དཔེ་ག་ལབ་དགོས་རེད། ད་བརྟན་པོ་ཅིག་ཁྱོན་ནས་ཡོད་མ་རེད། ད་ཨ་ནི་འོ་བྱས་ནས་མིན་ཏེ་ཨ་ནི་ད་པི་ལེཊ་འདི་ཚོ་ཤིཕ་མང་པོ་བྱས་ཙང་ཨ་ནི་ས་ཡོམ་འདི་ཡང་སེ་ཡང་སེ་རྒྱག་བསྡད་ཡོད་རེད། ད་ཧི་མ་ལ་ཡ་རི་ཇན་ནང་ཡོད་ར། ས་ཡོམ་མང་པོ་དཔེ་རྒྱག་གི་ཡོད་རེད། ད་ལྟ་འདི་6.8་གི་མེག་ནི་ཊུཌ་གི་ས་ཡོམ་བརྗོད་ར། འདི་ཆེན་པོ་ཞེ་དྲག་རེད་ཡ། ཨོ་ཆེན་པོ་རེད། མ་འོངས་པ་ལ་ད་ས་ཡོམ་རྒྱག་གི་རེད་ལབ་བརྗོད་ར། ག་འདོད་རྒྱག་གི་ཡོད་ན། ད་འདི་ཉེན་ཁ་འདི་ཡོད་ཆེན་པོ་རེད། དྲང་པོ་བཤད་ན་དམིགས་བསལ་གྱི་བལ་ཡུལ་ཨ་སྤྱིར་བཏང་བལ་ཡུལ་ལ་འགྲོ་དུས་ང་འདི་མཚམས་མཚམས་ང་འོ་འདི་བསམ་གྱི་འདུག་ད་ཨོ་ད་ས་ཡོམ་ཅིག་རྒྱག་འགྲོ་མེད་ན་འགྲོ་ཡ། ང་རྡ་རམ་ས་ལ་འགྲོ་དུས་ད་ང་སྔོན་མ་ཟླ་བ་3་བསྡད་ཡིན་ཡ། 2019་ལ་རེད། ད་རྡ་རམ་ས་ལ་ལ་འདི་བར་དུ་ཁོ་ར་ས་ཡོམ་ཆུང་ཆུང་ཡོད་ར། ད་ས་ཡོམ་ཆུང་ཆུང་རྒྱག་བསྡད་ཀྱི་འདུག་ཐེངས་མ་གཉིས་སྐོར་རྒྱག་སོང་ཡ། མ་འོངས་པ་ལ་མིན་ཏེ་ས་ཡོམ་རྒྱག་ཉེན་ཁ་ག་ཚོད་ལབ་ཆོག་ཉེན་ཁ་དཔེ་ཆེན་པོ་ཡོད་རེད་ཡ། ས་ཡོམ་ཡོད་ཆེན་པོ་རྒྱག་ཡ་གི་ཉེན་ཁ་ཡོད་རེད། ད་ས་ཡོམ་ཆེ་ཤོས་ད་ཡོད་ཆེན་པོ་སུ་པར་ཨརཐ་ཀུ་ཨེག་ལབ་ཡོད་རེད། ད་ཁྱོད་ཚོ་གིས་ད་གུ་གལ་ནང་བྲིས་ད་ར། སུ་པར་ཨརཐ་ཀུ་ཨེག་ཧི་མ་ལ་ཡ་ལ་བྲིས་ད་ར། ཁྱོད་ཚོས་ཐོན་གྱི་རེད་ཡ། ཨ་ནི་འདི་ནང་ལོགས་ད་མཁས་པ་ཡོད་ར། ད་འདི་ནང་སློབ་སྦྱོང་བྱེད་བསྡད་མཁན་འདི་ནང་སྦྱང་བསྡད་མཁན་གྱི་མཁས་པ་དེ་ཚོ་གིས་ད་ཁོང་ཚོ་གིས་ད་པི་རི་ཌིག་བྱེད་ཀྱི་ཡོད་རེད། ད་ཨོ་ད་ཧི་མ་ལ་ཡན་རི་ཇན་འདི་ལ་སུ་པར་ཨརཐ་ཀུ་ཨེག་སླེབས་ཡ་གི་ཉེན་ཁ་འདི་འདུག་ལབ་ཀྱི་ཡོད་རེད། ད་100%་འདུག་ལབ་ཀྱི་ཡོད་རེད། ད་སྔོན་མ་2015་ལ་ནེ་པཱལ་ལ་ས་ཡོམ་རྒྱག་དུས་ཡོད་ར། 7.8་རྒྱག་ད་ཡོད་ཆེན་པོ་རྒྱག་ད་ཡོད་ཆེན་པོ་རྒྱག་ཡིན་ནའི་འོ་འདི་གའི་པི་རེ་ཤར་འདི་ཡོད། ད་འདི་ནང་ལོགས་པི་རེ་ཤར་ཡོད་ས་ཡོད་རེད། ད་ཁ་ཅིག་ནི་པི་ལེཊ་འདི་ཤིཕ་བྱེད་དུས་པི་རེ་ཤར་ཡོད་ས་ཡོད་དེ། ས་ཡོམ་ཅིག་རྒྱག་དུས་ཡ་པི་རེ་ཤར་རི་ལིས་བྱེད་ཀྱི་ཡོད་རེད་ད་ཡ། ཡིན་ནའི་7.8་རྒྱག་པ་ཡིན་ནའི་ཡ་པི་རེ་ཤར་གང་ས་རི་ལིས་བྱེད་ཐུབ་ཡོད་མ་རེད་ལབ་ཀྱི་ཡོད་རེད་ད། དེ་ཁོང་ཚོའི་མཁས་པ་དེ་ཚོ་ཡ་པི་རེ་ཤར་རི་ལིས་བྱེད་ཐུབ་ཡོད་མ་རེད། པི་རེ་ཤར་ཆ་ཚང་ཅིག་པི་རེ་ཤར་ཆེན་པོ་ཅིག་ད་ཆ་ཚང་ད་ཁག་པོ་རེད། ཡིན་ནའི་པི་རེ་ཤར་ཆེན་པོ་ཅིག་རི་ལིས་བྱས་ལ་ས་ཡོམ་དཔེ་ཤུགས་ཆེན་པོ་ཅིག་རྒྱག་གི་རེད་ལབ་ཀྱི་ཡོད་རེད། འོ་འདི་ཉེན་ཁ་དཔེ་ཆེན་པོ་ཡོད་རེད། ཨ་ནི་ད་འདི་གལ་ཆེ་ཡ་མ་རེད་ད། ད་འདི་འཛམ་གླིང་གི་བྱུང་བ་རེད་ད། འཛམ་གླིང་གི་འགྲོ་སྟངས་རེད་ཡ། ནེ་ཅར་གྱི་འགྲོ་སྟངས་རེད་ད། འདི་ལ་མིན་ཏེ་ང་ཚོ་གི་གལ་ཆེ་ཡ་མ་རེད་ད། སོ་སོ་ངོས་ནས་སྔོན་འགོག་བྱེད་ཡ་རེད་ད། ཁང་པ་འདི་ཚོ་བརྟན་པོ་རྒྱག་རོ། ཁང་པ་འདི་ཚོ་བརྟན་པོ་རྒྱག་ཨ་ནི་ག་ལབ་དགོས་རེད། ཅིག་ས་ཆ་འཚང་ཁ་ཚ་པོ་དེ་འདྲ་འདུག་ས་ཆ་འཚང་ཁ་ཚ་པོ་དེ་འདྲ་དཀྱིལ་མ་ལ་མ་བསྡད་རོ། ད་འདི་ཚང་མ་སོ་སོ་ག་ཅི་ལབ་ན་ས་ཡོམ་ག་དུས་རྒྱག་ཡོད་མེད་འདི་ཚོ་ག་ལབ་དགོས་རེད། ད་པི་རི་ཌིག་བྱེད་ཐུབ་ཡ་མངོན་ཤེས་ནི་མེད་ར། ད་མི་ལ་ར། ཨ་ནི་མཁས་པ་དེ་ཚོ་ག་ཚོད་མོ་ག་ཚོད་མིན་ཏེ་སློབ་སྦྱོང་སྦྱངས་འདི་གི་མ་རི་སར་ཆི་བྱེད་ན་ཡང་མིན་ཏེ་རྦད་100%་ནས་100་པི་རི་ཌིག་བྱེད་ཡ་འདྲ་མིན་ཏེ་ཡོད་མ་རེད། ད་ཁག་པོ་ཡོད་རེད་ཡ། ཡོད་མ་རེད་ད། ཁག་པོ་ཡོད་མ་རེད། ཡོད་རེད་མ་རེད། ད་100%་ནས་100་པི་རི་ཌིག་བྱེད་ཡ་ད་ཁ་ལོ་མངོན་ཤེས་མཁྱེན་པ་དེ་འདྲ་ནི་མ་རེད་ད། བྱས་ཙང་མིན་ཏེ་སོ་སོ་ངོས་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ད། ག་དུས་ཡིན་ན་བྱུང་སྲིད་རེད། དམིགས་བསལ་གྱི་ད་ག་ལབ་དགོས་རེད། ད་ས་ཆ་དེ་རྒྱལ་ས་ཀཏ་མན་ཌུ་འགྲོ་ཡིན་ན་ད་ག་འདྲ་ཆེན་ག་འདྲ་རྒྱལ་ས་ཆེན་པོ་འདུག་ད་རྒྱལ་ས་ཡོད་ཆེན་པོ་འདུག་ར། ཁང་པ་ད་ཨེ་འདྲ་མང་པོ་འདུག་ཡ། ཨ་ནི་སྔོན་མ་2015་ལ་བྱེད་དུས་ཁོང་ཚོ་གནོད་སྐྱོན་མང་པོ་བྱུང་ཡོད་རེད་ཡ། མི་མང་པོ་དཔེ་གནོད་སྐྱོན་བྱུང་ཡོད་རེད། ཨ་ནི་ད་ས་ཡོམ་མཉམ་དུ་ལ་མིན་ཏེ་ས་འགུལ་སྐྱོད་བཏང་ནས་ཁང་པ་ལུས་ཡ་གཅིག་པོ་མ་རེད་ད། ཨ་ནི་ཨེ་ཝ་ལན་ཆི་ལབ་རེད། ད་ཉེན་ཁ་མང་པོ་རེད་ད། ཆུ་ཡང་ཆུ་འགྲོ་ཡོད་ན་ཆུ་འགྲོ་ལེག་འགྲོ་བསགས་བཞག་ཡོད་ན་ཡང་ འདི་ཆ་ལེག་གི་ཆུ་ལོག་རྒྱག་ཡ་ཡོད་རེད། ག་རེ་ཡིན་ན་བྱུང་ཡ་ཡོད་རེད། ད་མཉམ་དུ་ལ་ཡོད་ར། འོ་འདི་ལབ་དུས་མི་འདི་ཨ་ནི་ད་ཌེམ་ང་སླེབས་ཡོད་རེད། ད་སྐད་ཆ་དེ་ཧ་ད་ཌེམ་ད་མི་མང་པོ་ཅིག་གིས་མི་འདི་ཨ་ནི་ཌེམ་རྒྱག་ནས་ཁ་ལོག་རེད། ཌེམ་རྒྱག་ནས་ས་ཡོམ་རྒྱག་རེད། ཨ་ནི་ཁ་ཤས་མགོ་ཚོས་མེད་ས་རེད། འོ་འདི་ངས་འདི་བྱས་ནས་ངས་བི་ཌིའོ་འདི་བཟོས་ཡིན་ར། ཁ་ཤས་མགོ་ཚོས་མེད་ས་རེད། ཌེམ་རྒྱག་ནས་ཨ་ནི་ས་ཡོམ་རྒྱག་གོ་རེད། ཁོང་ཚོ་གིས་བོད་ནང་ལོགས་ལ་ད་བོད་ནང་ལོགས་ལ་ཨ་ནི་ཁ་ལོག་རེད། ད་ཨིན་ཝའི་རོན་མེན་ཊི་གཏོར་བཤིག་བཏང་ནས་ཨ་ནི་ས་ཡོམ་རྒྱག་གོ་རེད་ལབ་ཡ་འགྲོ། ད་ཨ་ནི་ས་ཡོམ་རྒྱག་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ། ཊེག་ཊོ་ནིག་པི་ལེཊ་དེ་ཚོ་ཤིཕ་བྱས་ནས་ད་ག་རང་རེད། ད་དེ་བྱས་ཙང་ཨ་ནི་པི་ལེཊ་དེ་ཚོ་ཕར་ཚུར་མུབ་བྱེད་དུས་ར་ད་འདོད་ཨ་ནི་པི་རེ་ཤར་རི་ལིས་བྱེད་དུས་ཨ་ནི་ས་ཡོམ་རྒྱག་གོ་རེད་ཨ། ཡིན་ན་ཡང་ད་ཌེམ་དང་དེ་ཚོ་གལ་ཆེན་པོ་ག་ཅི་ཡིན་རེད། སྐད་ཆ་འདི་དེ་ཚོ་གི་ཁྱད་པར་བཟོ་གོ་རེད་ལབ་ན་ས་ཡོམ་ཆེ་ཆུང་ས་ཡོམ་རྒྱག་ཡ་ལ་ས་ཡོམ་གྱི་ཧྥི་རི་ཀུན་སི་མང་རུ་བཏང་ཡ་ར། ད་ས་ཡོམ་ག་ཚོད་མང་རྒྱག་གི་འདུག་ཨ་ནི་ས་ཡོམ་ཆེ་ཆུང་ག་ཚོད་ཀྱི་དེ་ཚོ་ལ་ཁྱད་པར་བཟོ་གོ་ལབ་ན་ཏན་ཏན་ཁྱད་པར་བཟོ་གོ་རེད་ཨ། ཌེམ་ཅིག་རྒྱག་དུས་མི་འདི་ཨ་ནི་ས་མང་པོ་བྲུས་དགོས་རེད། རི་དེ་འདྲས་བརྐོ་དགོས་རེད། ཆུ་དེ་ཚོ་ཌའི་ཝར་བྱེད་དགོས་རེད། ས་ཆ་ནམ་རྒྱུན་ཡོད་ན་འགྲོ་ཡོད་ན་ཕར་ཌའི་ཝར་བྱེད་དགོས་རེད། མང་པོ་ཅིག་བྱེད་དུས་མི་འདི་འདི་གང་ཟག་གི་ད་འདི་ས་འདི་ཁོར་ཡུག་འདི་གང་ཟག་འགྱུར་བ་བཏང་ཆོག་གོ་རེད། ད་ནེ་ཅར་མཉམ་དུ་གལ་སྲིད་ཀྱི་རྩེད་མོ་རྩེ་བ་ན་ནེ་ཅར་གྱི་ཚུར་ཁྱོད་རང་ག་ཅིག་འདི་སྟོན་གྱི་རེད། ད་ག་ལ་བར་ད་རྒྱ་གར་སྐད་ནང་ན་ཨོ་ཀ་སྟོན་གྱི་རེད་ལབ་བཞག་འོ་འདི་དངོས་གནས་རེད། ས་ཡོམ་རྒྱག་ཡ་དེ་ཚོ་ལ་གནོད་སྐྱེལ་གོ་ལབ་ན་ཏན་ཏན་གནོད་སྐྱེལ་གོ་རེད། ཡིན་ནའི་ས་ཡོམ་རྒྱག་ཡ་གི་དངོས་གནས་ཀྱི་རྒྱུ་མཚན་གཙོ་བོ་འགྲོ་ལབ་ན་མ་རེད་ཡ། ཡིན་ན་ཡང་ད་ས་ཡོམ་རྒྱག་ནས་ག་བྱས་ཡོད་རེད། ཌེམ་དེ་ཚོ་ལ་གནོད་སྐྱོན་བྱུང་ཡ་ཡོད་རེད། ཌེམ་ལ་དེ་ཚོ་གནོད་སྐྱོན་བྱུང་ན་ཆུ་ཌེམ་ནང་དུ་ཆུ་ག་ཚོད་ཡོད་རེད་ད། ད་ཉེ་ཆར་རང་རྒྱ་ནག་གི་ད་ལོ་རང་རེད། ད་ཡིན་ལོ་ད་ད་ཡིན་ལོ་ལས་རང་2024ལ་ཨ་ནི་ད་འདི་ཡར་ཀླུང་གཙང་པོ་ཡོད་ར། ང་ཚོ་ད་རྒྱ་གར་ལ་མ་སླེབས་སྔོན་ནས་ད་རྒྱ་གར་ལ་མ་སླེབས་སྔོན་ནས་དེ་ལ་ས་ཆ་མི་འདྲ་ཐུང་ཐུང་ཅིག་ནང་ཆུ་ཡོད་མ་མགྱོགས་པོ་བབས་པའི་ས་ཆ་འབྱོར་ད། ཡ་འོང་དེ་ལ་ཁོང་ཚོ་གི་ད་འཛམ་གླིང་ནང་ལོགས་ནས་ཌེམ་ཆེ་ཤོས་དེ་རྒྱག་ཡ་གི་མི་འདྲ་ད་སའིན་རྒྱག་ཚར། ད་ཨ་པུ་རུ་ཝལ་སའིན་ཨོཕ་ཨ་པུ་རུ་ཝལ་ཡོད་ར་རྒྱག་ཚར་ཡོད། ཨ་ནི་འོང་དེ་རྒྱག་དུས་ཁོ་རང་ཚོས་ཕར་ལ་བཟོ་གི་ཡིན་ལབ་འོར་ད། དཔེ་པྲོ་ཇེཀ་མི་འདྲ་ཡོད་ཁག་པོ་ཡོད་ར། ད་ཅེ་ལེན་ཇིང་དཔེ་ཡོད་ར། ཡ་ཁག་པོ་དཔེ་ཡོད་ར། ཡིན་ནའི་ཁོང་ཚོ་གིས་བཟོ་གི་ཡིན་ལབ་འོར་ད། འདི་གི་མི་འདྲ་ཧ་ད་འཛམ་གླིང་ནང་ལོགས་ནས་ད་ཌེམ་ཆེ་ཤོས་ཐི་རི་གོར་ཇེས་ཌེམ་ལབ་ཡོད་རེད། ཧ་ད་རྒྱ་ནག་ལ་ཡོད་རེད་ཡ། འདི་ལས་མི་འདྲ་ལྡབ་གསུམ་གྱི་གློག་མང་ཌེམ་གྱི་གློག་བཟོ་གོ་ར། ཁོང་ཚོས་གློག་བཟོ་ཡ་གི་བེད་སྤྱོད་བྱེད་གོ་ར། འདི་ལས་ལྡབ་གསུམ་གྱི་མང་གློག་བཟོ་གི་རེད་ལབ་འོར་ཡ། འོང་དེ་ས་ཆ་དེ་ལ་ཡར་ཀླུང་གཙང་པོ་ལ་ཧ་ད་རྒྱ་གར་ནས་ད་རྒྱ་གར་ས་མཚམས་དང་དཔེ་ཉེ་བོ་རེད་ད། ཨ་ནི་འོང་དེ་གི་རྒྱ་གར་གྱི་མི་འདྲ་ང་ཚོ་གི་ད་རྒྱ་གར་དང་རྒྱ་ནག་བར་དུ་ཧ་གོ་ཡ་ཊེན་ཤན་ག་ཚོད་ཡོད་མེད་འགྲོ་འགྲོ་བ་རེད་ར། ཨ་ནི་འདི་བྱས་ཙང་ད་དཔེ་ཁག་པོ་ཆགས་པ་རེད། ནས་ཁོང་ཚོས་བཟོ་གི་ཡིན་ལབ་འོར། འདི་མི་འདྲ་ས་ཆ་འདི་ཡོད་ཉེན་ཁ་ཆགས་འདུག་ར། ད་ཉེ་ལ་སོ་ད་གི་འདི་ག་ལབ་རེད། སའི་མིག་ཛོན་རེད། འདི་གང་ཟག་ཡ་ཧི་མ་ལ་ཡན་རི་ཇན་ནང་ཚུད་འདུག་གོ་རེད་ཡ། ད་དེ་ལ་ས་ཡོམ་འགྲོ་ཞེ་ན་སོ་ཅིག་རྒྱ་གར་ཅིག་ཌེམ་འདི་ལ་གནོད་སྐྱོན་འགྲོ་ཅིག་བྱུང་བ་བྱས་པ་ཡིན་ན། འདི་བ་ལ་ད་རྒྱ་གར་གྱི་ས་ཆ་ཡོད་ར། ད་བོད་ནང་ལོགས་ད་གནོད་སྐྱོན་སྐྱེལ་མ་རེད། ད་ཡིན་ན་འདི་བ་ལ་ད་རྒྱ་ཆུ་འདི་མ་ཅིག་སླེབས་དུས་ཡར་ཀླུང་གཙང་པོ་བྲ་མ་པུ་ཏྲ་སླེབས་ར། རྒྱ་གར་ནང་ལོགས་བྲ་མ་པུ་ཏྲ་སླེབས་ར། བྲ་མ་པུ་ཏྲ་འདི་མ་ཅིག་སླེབས་དུས་ལོ་རྟག་པར་ཆུ་ལོག་རྒྱག་གོ་ར། ད་ད་ཁྱོད་ཨི་མེ་ཇིན་བྱེད་ད་ར། ཌེམ་འདི་ལ་གནོད་སྐྱོན་རོ་བྱུང་ཆུ་ཧོབ་སྟེ་མེད་ཆུ་དེ་ནས་དབང་སླེབས་ཡ་ན་ག་ཚོད་གནོད་ཀྱི་རེད། འདི་བསམ་ན་ནས་ཨ་ནི་ཁོང་ཚོས་ཀྱི་ད་ཉེན་ཁ་ཆེན་པོ་ཅིག་བརྩིས་བསྡད་གོ་ར། ད་ཌེམ་བཟོས་དུས་ཡང་གནོད་ཅིག་ག་རེ་སྐྱེལ་གོ་ར་ལབ་ན། ཌེམ་གྱི་ཆུ་བསགས་དུས་འདི་སྒང་ལ་ཡོད་ཀྱི་ས་ཆ་ཡོད་ར། འདི་ཆ་ཚང་མང་ཆེ་ཅིག་ཆུ་བ་ལ་འགྲོ་གོ་ར། ད་བྱས་ཙང་ད་ཡིན་ལོ་ང་ཚོ་བོད་ནང་ལོགས་ལ་ཨ་ནི་ག་ལབ་ར། ད་བི་ཌིའོ་དེ་འདྲ་འདི་སེམས་པ་སྐྱོ་ཡ་གི་བི་ཌིའོ་མང་པོ་ཐོན་སོང་། རྒྱབ་འདི་ག་ལབ་ར། ད་འདི་སྐུ་ཞབས་དང་དེ་འདྲས་ཀྱི་སྐུ་ཞུ་བ་ཐེབས་བསྡད་ཀྱི་དེ་འདྲས་ཡོད། དེ་འདྲས་མང་པོ་ཐོན་སོང་། ཁོ་ན་ཁོ་ཚོ་གི་དགོན་པ་མང་པོ་ཅིག་འདི་བ་ཆུ་བ་ལ་ཐིམ་འགྲོ་འདུག་ཨ་ནི་དགོན་པ་གཅིག་པོ་མ་རེད། ཨ་ནི་གཞིས་ཆགས་དེ་འདྲས་ཆུ་བ་ལ་ཐིམ་འགྲོ་དུས་ཨ་ནི་སོ་སོ་ནང་སྐོར་བརླག་འགྲོ་བ་རེད། ད་སོ་སོ་ནང་ནས་མར་ཐོན་རྒྱུ་ལ་བ་རེད། ད་ས་ཆ་གཞན་པ་ལ་སྤོས་དགོས་ར། ཨེ་འདྲ་བྱས་ན་སུ་ཡིན་ནའི་སྐྱིད་པོ་ཡོད་མ་རེད། ད་སོ་སོ་ཉི་མ་གཅིག་ང་ནང་ནས་མར་ཐོན་ས་ཆ་གཅིག་གཞན་པ་ཅིག་ལ་རྒྱུ་ལ་ན་སུ་ཡིན་ནའི་དགའ་ཡི་མ་རེད། བྱས་ཙང་དེ་འདྲས་དེ་འདྲས་ཙང་གནོད་མང་པོ་དཔེ་སྐྱེལ་གོ་རེད་ཨ། ས་ཡོམ་རྒྱག་སྟངས་འདི་ག་འདྲས་ཡོད་མེད་ངས་ཁྱོད་ཚོ་ལ་ལན་ཡིན་རོ། ཨ་ནི་སྤྱིར་བཏང་ནས་ཧི་མ་ལ་ཡའི་རི་ཁུལ་མི་ཚང་མ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ཨ། ག་དུས་ག་རེ་སླེབས་ཡོད་མགོ་ཚོས་ཀྱི་མ་རེད་ད། ད་གནས་ཚུལ་གཞན་པ་ཅིག་ག་ལབ་བསམ་ཟེར་ན་ཧ་ན་ང་ཚོ་དེ་ལས་ང་ཁ་སང་ཡུ་ཊུབ་པར་བི་ཌིའོ་ཅིག་མཐོང་སོང་ར། བོད་པའི་རེད་ད་ཡུ་ཊུབ་པར་ཡ། ཨ་ནི་གནས་ཚུལ་ཡག་པོ་ཞིག་འདུག་ཡ། གནས་ཚུལ་ཡག་པོ་ཞིག་འདུག་ཨ་ནི་ཊིམ་ཀུག་ཊིམ་ཀུག་ག་ན་ཨེ་པལ་གི་CEOཡོད་ར། ཀུ་ཤུ་རྟགས་ཅན། ཨ་ནི་ཁོ་རང་གི་ཡོད་ནས་ཨ་ནི་དེ་ལ་རོགས་པ་ཞུ་རོགས་པ་བྱེད་ཀྱི་ཡིན། བོད་ནང་ལོགས་ལ་ས་ཡོམ་རྒྱག་བཞག་ཨ་ནི་ང་ཚོས་རོགས་པ་བྱེད་ཀྱི་ཡིན་གཅིག་གཉིས་བྱེད་ཀྱི་ཡིན་ལབ་འདུག་ར། དེ་ནས་ད་ཞུ་ཅིག་ག་ལབ་ར། ད་དེ་གནས་ཚུལ་ངས་གལ་ཆེན་པོ་མ་རེད་བསམ་གི་འདུག་ཡ། ཊིམ་ཀུག་འགྲོ་ཆ་ན་མི་འདི་དཔེ་ཧི་པོ་ཀི་རེཊ་རེད་ད། དགོས་ངེས་སྤྱོད་པ་འཁྲབ་དགོས་རེད་ད་ཁོང་ཚོས་ཡ། ནམ་རྒྱུན་ས་ཡོམ་འགྲོ་རྒྱག་མ་རྒྱག་བྱེད་དུས་ནམ་རྒྱུན་ང་ཚོ་ཨེ་པལ་དང་བོད་ནང་ལ་ཨེ་པལ་ད་ཨའི་ཕོན་ཡུས་བྱེད་མཁན་ཡོད་ར། དཔེ་སེན་སར་བྱེད་དགོས་རེད་ད། དཔེ་སེན་སར་ཡ། ཨེ་པལ་ག་ཅིག་པོ་ལི་སི་ནང་ལོགས་ཡོད་རེད་ཡ། ཚང་མ་འཛམ་གླིང་ཚང་མ་ནང་ལ་དཔེ་ད་དཔེ་ཊྲན་སི་པེ་རེན་ཊི་ལབ་དགོས་རེད་ད། ཡིན་ནའི་བོད་ནང་བོད་ཤིན་ཅང་ཧོང་ཀོང་དེ་ཚོ་ད་དེ་ཚོ་ནང་ལོགས་ལ་ཨེ་པལ་ག་ཅིག་ད་ཕོན་དེ་ཚོ་ཡོད་ར། དེ་ཚོ་ནང་ལོགས་དཔེ་སེན་སར་བྱེད་བྱེད་རེད་ད། རྒྱ་ནི་རྒྱ་མ་ཁ་ལོ་ད་རྒྱ་མི་གཞུང་ལ་ཡོད་ར། དཔེ་ཁོ་ར་ ཌེ་ཊ་ང་ཚོ་རྒྱ་མི་གཞུང་ལ་སྤྲོད་ཀྱི་ཡོད་རེད། ད་ཚང་མ་འོང་འདི་ད་ག་ཚོད་ཨེ་འདྲ་བྱས་མིན་ད། འདི་སྒང་ལ་ནི་VPN དང་VPN ལབ་ན་ང་ཚོ་ག་རེ་རེད། ད་ང་ཚོ་ཕོན་ནང་ལོགས་ལ་ཕོན་ནང་ལོགས་ང་ཚོ་ཨིན་ཊར་ནེཊ་ཡུས་བྱེད་ཀྱི་རེད། ཨིན་ཊར་ནེཊ་ཡུས་བྱེད་དུས་ས་ཆ་གཞན་པ་ནས་ད་ངས་ད་ལྟ་ཨེ་འདྲ་ཡུས་བྱེད་རེད་ད། ད་ང་སྦེལ་ཀོབ་ནས་སྟོན་གྱི་རེད། ཁོང་ཚོ་གི་གལ་སྲིད་པུ་ལིས་དེ་ཚོས་ལྟ་ག་འགྲོ་ན་སྦེལ་ཀོབ་ནས་བེད་སྤྱོད་བྱེད་ཤག་ལབ་ནས་སྟོན་གྱི་རེད། འདི་མ་གཅིག་ཁོང་ཚོ་གི་ད་ག་ལབ་དགོས་རེད། ད་VPN ལབ་ནས་ཡུས་བྱེད་ན་མིན་ད་འཛམ་གླིང་ང་ཚོ་ག་བ་ག་བ་ནས་ཡིན་ནའི་ག་ལབ་དགོས་རེད། ད་ཨ་རི་ནས་ཡིན་ནའི་རེད། ཡུ་རོབ་ནས་ཡིན་ནའི་ག་ནས་ཡིན་ནའི་ལྟ་ཡ་ཡོད་རེད་ཡ། ཝེབ་སའིཊ་དེ་ཚང་མ་བཀག་ཡོད་རེད། ད་1000་ལྷག་བཀག་ཡོད་རེད། འདི་བྱས་ཙང་སྔོན་མ་ང་ཚོ་ཝ་ཤིང་ཊོན་DC ནང་ལོགས་ལ་སྐད་འབོད་དེ་ནས་འོང་རྒྱག་ཡོད་རེད། ད་ཨེ་པལ་ཊིམ་ཀུག་ལ་ཡོད་ར། ང་ཚོ་གི་བོད་པ་དང་ཡུ་གུར་དང་དེ་ཚོ་གི་ངོ་རྒོལ་འོང་རྒྱག་ཡོད་རེད་ཡ། ཨེ་པལ་གི་ད་ག་ལབ་དགོས་རེད། ད་དགོས་ངེས་བརྗོད་པ་རེད། ད་འདི་ངས་ལབ་ན་ཡང་དགོས་ངེས་བརྗོད་པ་རེད་ཡ། ཞེ་པོ་ཁྱེད་ཧང་སང་ཡ་ཁྱེད་ཡོད་མ་རེད། ཁོང་ཚོ་པེ་ཤ་ག་དེ་སྤྲད་ཁོང་ཚོ་ས་ཨའི་ཕོན་ལ་བར་རྒྱ་གར་ལ་སྒོར་མོ་ཟེར་ལེན་གྱི་འདུག་འབུམ་1་ད་མིག་བཙུམ་ནས་ལེན་གྱི་འདུག་ཡ། ང་ཨེ་པལ་ད་ཡུས་བྱེད་ཀྱི་ཡོད་རེད་ད་ཡ། ཡིན་ནའི་ཁོང་ཚོ་ད་འདི་ག་རོགས་པ་བྱེད་དགོས་ལབ་ད་ནིའུ་སི་ད་དེ་ཚོ་ནིའུ་སི་དེ་ཚོ་ཁྱད་མ་རེད་ད། ཉི་ཧོང་དེ་ལབ་ད་མི་དམིགས་བསལ་ག་ལབ་ན་དེ་ཚོ་མ་ལབ་ན་འགྲིག་གི་རེད་ད་ཡ། གལ་ཆེན་པོ་ནི་མ་རེད། ཨེ་པལ་གི་ག་ལབ་དགོས་རེད་ད། མི་རྣམས་ནས་ཤི་མ་ཤི་བཀོག་གི་ཡོད་རེད་ད་ཡ། ཨ་ནི་རྒྱ་ནག་ནང་ལོགས་སྤྱིར་བཏང་ནས་བར་ཁོང་ཚོ་གི་མར་ཐོན་ཡ་གི་རྩིས་ཀྱི་ཡོད་ད། ཨེ་པལ་གི་ཕེག་ཊི་རི་མང་ཆེ་ད་ལྟ་རྒྱ་གར་ལ་བཟོས་ཡོད་ད་ཡ། ཁ་ནི་རྒྱ་མི་གཞུང་གིས་ཁོང་ཚོ་ལ་ད་རྙོག་དྲ་མང་པོ་བཤད་བཤད་མང་དྲགས་ད། རྙོག་དྲ་བཤད་མང་དྲགས་ནས་ནི་རྒྱ་གར་ལ་ངས་ཅི་འདི་ཨའི་ཕོན་འདི་Made in India རེད་ཡ། ཨའི་ཕོན་འདི་Made in India རེད། འདི་ནིའུ་སི་དེ་ཚོ་གལ་ཆེན་པོ་གལ་མ་རེད། ད་ཊིམ་ཀུག་གི་ག་རེ་ད་ཨེ་པལ་ཁོ་ཤེར་ག་ཚོད་ཡོད་རེད། ད་ཁོང་ཚོ་1 billion dollar company མ་རེད། ད་multi billion dollar company ནི་རེད། ཧང་སང་ཡ་གལ་ཡོད་མ་རེད། ད་དགོས་ངེས་བརྗོད་པ་འཁྲབ་དགོས་རེད་ལབ་ཡ། འདི་གམ་རོགས་པ་བྱེད་ད་གལ་པོ་ཞིག་མ་རེད། ད་ནམ་རྒྱུན་རོགས་པ་བྱེད་དགོས་རེད། ད་ས་ཡོམ་མ་རྒྱག་དུས་རོགས་པ་བྱེད་དགོས་རེད། འོང་བྱས་ན་ཡ། ས་ཡོམ་མ་རྒྱག་དུས་བོད་ནང་ལོགས་ག་རེ་འགྲོ་གནས་ཚུལ་མར་སྟོན་དགོས་རེད། དེ་ཚོ་བྱེད་ཐུབ་མི་འདུག་དེ་ཚོ་ཁ་ཅིག་ཏུ་རྒྱ་མི་གཞུང་ལ་རོགས་པ་བྱེད་བསྡད་འདུག་ཚང་མ་ཡ། རྒྱ་མི་གཞུང་ལ་རོགས་པ་བྱེད་བསྡད་ཡོད་རེད་ཡ། རྒྱ་མི་གཞུང་གིས་ག་རེ་བྱེད་ན་ན་བྱེད་ཡོད་རེད་ད། བོད་ནང་ལོགས་ལ་ག་བྱེད་ལབ་ན་མི་འདུག་ཨེ་པལ་གྱིས་བྱེད་ཡོད་རེད་ད། པེ་ཤ་མི་འདུག་ཏིས་ཁ་ཤས་སྤྲད་ནས་ནི་རོགས་པ་བྱེད་ཡོད་ལབ་ན་མི་འདུག་ཁྱད་མ་རེད། འདི་ད་བོད་ནང་ལོགས་ད་ལྟ་རྒྱ་མི་གཞུང་ཁོ་རང་གིས་རོགས་པ་བྱེད་ཡོད་རེད་ད་ཡ། ཧང་སང་ཡ་གལ་ཡོད་མ་རེད། ད་རོགས་པ་བྱེད་ཡོད་ཤག་ར་ད། རེད་མ་རེད། འདི་ལ་ཧང་སང་ཡ་གལ་ཡོད་མ་རེད་བསམ་གྱི་འདུག་ར། འོན་ཏེ་ངས་ཁ་སང་འདི་བི་ཌི་ཡོ་ནང་མཐོང་སོང་། གཞན་པ་ད་ཁྱད་མ་རེད། ནིའུ་སི་ད་ཡག་པོ་རང་ཤེས་ཀྱི་འདུག་ཡ། ཡིན་ནའི་དེ་ཚོ་གལ་ཆེན་པོ་གལ་མ་རེད་བསམ་སོང་ར། འོན་ཏེ་ངས་གསལ་བཤད་བྱེད་དགོས་བསམ་སོང་། མཐའ་མ་དེ་ལ་ག་རེ་ལབ་དགོས་བསམ་སོང་ན། ད་ལྟ་གནས་ཚུལ་ཡོད་གལ་ཆེན་པོ་ཞིག་འགྲོ་བསྡད་ཤག་ར། ཧ་ད་ནིའུ་ཡོག་དང་ནིའུ་ཇར་སི་ག་ཅིག་ས་གནས་དེ་ལ་དེ་རྙོག་དྲ་ཆེན་པོ་ཅིག་ལངས་ཤག་ར། བསྟན་འཛིན་ཉི་འབུམ་ལབ་ནས་ཁོ་མར་བཏོན་འདུག་ཁོ་ལས་ཀ་ནས་མར་ཕུད་འདུག་ཨ་ནི་ཁོ་ག་ཅི་ནས་ཕུད་ཡིན། རྒྱུ་མཚན་ག་རེ་ཞིག་བཤད་ཡོད། ཨ་ནི་ཁོ་རང་ཚོ་ད་ལའིབ་འགྲོ་དགོས་རེད། ང་ཚོ་མཉམ་དུ་ལའིབ་འགྲོ་དགོས་ལབ་ནས་ཁོང་ཚོ་གིས་ད་འདི་བྱེད་མི་འདུག་ད་ག་ལབ་དགོས་རེད། ཁ་སང་ལའིབ་འགྲོ་ནས་སྐད་ཆ་གཙང་མ་གཙང་རྐྱང་བཤད་ཐུབ་མི་འདུག་འདི་བཤད་མ་ཐུབ་དུས་ཨ་ནི་ད་ལྟ་གཟའ་སྤེན་པ། གཟའ་སྤེན་པ་ཡང་རྒྱ་གར་ལ་ད་གཟའ་ཉི་རེད། ད་ཕལ་ཆེར་འདི་ང་ཚོ་གི་གཟའ་ཉི་མ་ཆགས་བསྡད་ཡོད་ས་རེད། ཨ་ནི་འོང་དེ་ལ་ད་ཁོང་ཚོ་གིས་ད་ཕྱི་གསལ་ནང་གསལ་བཟོ་ཡ་ལི་ད་ཕྱི་གསལ་ནང་གསལ་སྐོར་ཡ་བཟོ་ཡ་ལི་འདུག་ཡ། ཨ་ནི་འོང་དེ་ལ་ངས་དམིགས་བསལ་གྱི་ད་ཁོང་ཚོ་གི་ལའིབ་འགྲོ་ཡོད་ན་ང་རང་ལའིབ་སི་ཊ੍ރིམ་དམིགས་བསལ་གྱི་ལའིབ་སི་ཊ੍ރིམ་འདི་ལ་མཉམ་དུ་རི་ཨེཀ་བྱེད་ཀྱི་ཡ། ལའིབ་སི་ཊ੍རིམ་ཅིག་བྱེད་དགོས་བསམ་སོང་། ཁྱོད་ཚང་མ་གང་མང་མང་མི་འདུག་ངའི་ལའིབ་སི་ཊ੍རིམ་ནང་ཤོག་ང་ཚང་མ་མཉམ་དུ་ལྟ་འོ་ར། ག་རེ་འགྲོ་འདུག་ག་རེ་ད་གྲུབ་འབྲས་ག་རེ་ཐོན་གྱི་འདུག་ཨ་ནི་འདི་ནང་ལོགས་ལ་ཌི་སི་ཀ་ཤན་ག་རེ་བྱེད་ཀྱི་འདུག་ཡ། འདི་ཚང་མ་ང་ཚོ་ཕར་ཚུར་མཉམ་དུ་ཅིག་ལྟ་དགོས་བསམ་སོང་ཡ། བསྟན་འཛིན་ཉི་འབུམ་པ་ཅིག་ཀེ་སི་དེ། ཨ་ནི་ང་དེ་ལ་ཁྱེད་ཁ་ལོ་ར་ད་འདི་ང་རང་ཁྱེད་ལབ་ཡ་དེ་ནི་མེད། ད་འདི་ཁོ་འགྲིག་རེད་ཁོ་ནོར་རེད་ཁྱེད་ལབ་ཡ་མེད། ང་ཚང་མ་ཧ་ཅང་རེད་མཉམ་དུ་ལྟ་ཡ་རེད་ཡ། ཨ་ནི་ཅེཊ་ནང་ལོགས་ལ་མཉམ་དུ་ཁ་ཚོ་ད་གྲོས་མོལ་བྱུང་ཡ་ར་དུས་ད་ག་རང་ལ་གོ་ར་ཨ་ནི་ཐག་ཆོད་ཡ་ར་ད་ཡ། ག་རེ་བྱེད་ཀྱི་འདུག་སྐད་ཆ་ག་འདྲ་བཤད་ཀྱི་འདུག་ལྟ་ནས་ཡ། ཨ་ནི་ད་རིང་གི་བི་ཌི་ཡོ་གའི་སི་འདི་ཙམ་རེད། ཨ་ནི་སྤྱིར་བཏང་ནས་སྦེལ་ཀོབ་གཞིས་ཆགས་ལ་སྐྱིད་པོ་བཞུགས་འདུག་ད་ལྟ་སྐུ་མདུན་དེ་ཁྲི་དེ་ཁོ་ར་བཞུགས་ཡོད་ར། ཨ་ནི་གཉིད་དེ་ཚོ་སྐྱིད་པ། ཉི་མ་ཞོགས་ཀས་ལངས་དུས་ཡོད་པའི་སེམས་པ་སྐྱིད་པ། ཆ་ཚང་ཅིག་ད་དཔེ་སྐྱིད་པོ་འདུག་ར། ཨ་ནི་འདི་ཚོ་ད་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་སྤྱིར་བཏང་ནས་གཞིས་ཆགས་ཁག་འགྲམ་ན་གཡས་གཡོན་ན་འདི་ཚོ་ཕེབས་ཤིག་ད་མི་མང་པོ་དཔེ་སླེབས་ཤག་ར། ཨ་ནི་ཁྱོད་རང་ཚོས་ཚུར་ཕེབས་ད་ར་སྦེལ་ཀོབ་ལ། དེ་ཞིག་ཨ་ནི་སྐྱིད་པོ་འགྲོ་བྱིན་རླབས་ཆེན་པོ་འགྲོ་ཡོད་རེད་བསམ་གྱི་འདུག་ཁྱོད་ཚང་མ་ཡོད་ར། ད་རིང་བི་ཌི་ཡོ་ད་ག་རང་ཡིན། ཁྱོད་ཚོ་གི་བི་ཌི་ཡོ་འདི་ལྟ་ནས་སློབ་སྦྱོང་གསར་པ་ཁྱེར་རག་ཡོད་ན་རེད། ཨ་ནི་དགའ་ཡོད་ན་རེད། ཡང་སྣང་བ་མ་འགྲོ་ཡོད་ན་རེད། ག་རེ་ཡིན་ནའི་ར། ཡང་མི་དེང་སང་མི་ཚོ་ཡང་ག་རེ་ལ་སྣང་བ་འགྲོ་གི་མེད། ག་རེ་ལ་ཕོག་ཆོག་ཆོག་མགོ་ཚོས་མི་འདུག་ག་རེ་སྣང་བ་འགྲོ་ཡོད་ན་རེད། ག་རེ་སྣང་བ་འགྲོ་མེད་ན་རེད། ཀོ་མེན་ཊི་ནང་བྲིས་རོགས་བྱེད་རོགས། ཨ་ནི་ཁྱོད་ཚོའི་ཀོ་མེན་ཊི་ང་ཆ་ཚང་ཀློག་ཡོད། ཨ་ནི་འདི་བི་ཌི་ཡོ་འདི་one off འགྲོ་ཅིག་ཨ་ནི་ངས་ད་གིན་ལབ་པ་ནང་བཞིན་རེད། ཨ་ནི་འདི་ང་ཚོ་གཟའ་སྤེན་པ། ད་རྒྱ་གར་ལ་གཟའ་ཉི་མ་ཆགས་འགྲོ་ར། ཨ་ནི་འདི་ཁོང་ཚོ་གལ་སྲིད་ལའིབ་འགྲོ་བ་ཡིན་ན། ང་ཚོ་ཕར་ཚུར་མཉམ་དུ་ལའིབ་སི་ཊ੍རིམ་ཞིག་བྱས་ནས་མཉམ་དུ་ལྟའོ། ཡུ་ཊུབ་ནང་ཚང་མ་སླེབས་རོགས་བྱེད། བི་ཌི་ཡོ་ད་ག་རང་མཚམས་བཞག་གི། བོད་རྒྱལ་ལོ།